ཆ་ཆ་ཟིག་ཡག་གི་གོ། གི་པ་ཀྲོ་གི་ཐོག་ལ་ད་བྱུ་རུ་འདུག་ཨ། ཡོད། ཡོད་འདུག་ཨ། ཡོད་དང་བྱུ་རུ་ཨ། མུ་ཏིག་འདུག་ཨ་དེ། ཨོ་ཁ་ཅིག་མུ་ཏིག་རྒྱག་གི་རེད། དེ། མུ་ཏིག་རེད་པ། མུ་ཏིག་གི་ཨ། མུ་ཏིག་ནས་ལ་ཚོམ་བུ་ཅིག་དང་ནས་ལ་ཚོམ་བུ་ཅིག་ཡག་ནི། ཨོ་སྔས་མ་ལ། ཨོ་སྔ་མོ་དེ་རེད། དེ་དེ་མ་བྱུ་རུ་ཆེ་བོ་ན་ཆེ་གླིང་དུ་འདེད་རྒྱབ། ཆུང་གླིང་དུ་མེད་མ་རྒྱབ། བྱུ་རུ་ཆེ་བ་དེ་ཨ་ནི་ཅི་ལྟ། ཨོ་ཆེ་གླིང་ཆུང་བ་དེ་ཨ་ནི་ཕ་རྒྱས། ཨ་ལེ། གི་པ་ཀྲོ་འདི་ཅི་ལས་གི་ཉི་མ་ག་ཚད་ཐུག་ན། ཚེམ་བུ་ཡག་སྡུག་རེད། ཚེམ་བུ་རོ་ལྔ་བོ་ཡག་པོ་བརྒྱབ་ན་ཉི་མ་གཉིས་སུ་འགོར་གྱི་རེད། གི་ད་འུ་ཚོ་པ་ཀྲོ་ཟེར་ཡ་དེ་དུས་འགྱུར་དུས་ཆེན་དང་དེ་འདྲ་མ་གཏོགས་རྒྱུན་ལྡན་འཚོ་བ་ནང་བཏགས་རེད་པས་དེ། རྒྱུན་ལྡན་སྔས་མ་ཡིན་ན་ནུ་བ་རྒན་རབས་ཁ་ཅིག་གིས་བཙོག་ཏུ་གོན་བསྡད་ཀྱི་རེད་ད། མི་ཚང་ནང་ལ་ལོ་རྒན་མོ་དེ་འདྲ་ཡོད་ན། ཡིན་ན་བཙོག་ཏུ་གོན་བསྡད་ཀྱི་ང་ཚོས་དྲན་ཟེར། ཞི་མིན་ད་དུས་ཆེན་ད་ད་དེ་འདྲ་དགའ་སྟོན་གྱི་སྒང་ལ་མི་བཙོག་ཏུ་གོན་འགྲོ་མ་རེད། ད་ནི་འགྱུར་མི་འདུག་དེ་མི་སྟབས་བདེ་བོ་མ་རེད། འདི་འདི། ལོ་སོང་ན་ད་ད་ལྟ་མོ་ཡོད་རེད། རེད། ཡ་ཡ་ཡ། དེ་ན།